མོ་ཐོན་ཚར་ནི་ཟིག་ག་ཅིག་དག་ལོ་ཉུང་གི་དག་ད་རེས་ཅིག་དག་ཕོ་མོ་གི་འབྲེལ་བ་ལྟ་གི་དེ་མོ་གི་བསམ་བློ་ཡང་ཡོད་ནི་མ་རེད། སྤྱོད་པ་ཡང་ཡོད་ནི་མ་རེད། ད་མ་ཡོད་ན་ད་ནི་ཡང་ཅིག་བཟའ་ཚང་ཟིག་ཡོད་དགོས་འོ་འདྲ་ནི་མ་བོ་དེ་སེམས་ཁམས་གི་ཐོག་ནས་དག་རེད་གི་འོ་ནི་མ་རེད། དག་དེ་ཟིག་གི་སེམས་ཁམས་གི་ཐོག་ནས་མ་རེད། དེ་དེ་རེད་དེ་དེ་ནི་བ་ལོང་ཆ་གི་རང་སྲོག་བཅད་ཀྱི་འདང་རྒྱབ་པའི་དེ་རིགས་ཡིན་གྱི་འོ་ནི་རེད། དཔེར་ན་དེང་དུས་དུ་ཨོ་སི་ཁྲུ་ལི་ཡའི་དུ་ཚན་རིག་པ་ཟེར་བོ་དུ་ལོ་104་ཐོན་ཡོང་ནི་ཟིག་གི་དུ་ད་དུ་ད་རེས་དུ་འདི་ཨོ་སི་ཁྲུ་ལི་ཡ་ནས་དུ་ད་རུང་དུ་དེ་རང་མོས་དེ་གི་དུ་སྨན་འཐུང་དེ་ཅན་པོ་ད་རུང་ཁྲིམས་མཐུན་ཡིན་གོ་ནི་མ་རེད། དུ་ད་རེས་ཁོ་དུ་ད་རེས་ཡར་དུ་ཡོ་རོབ་བ་སོང་། ཡོ་རོབ་གི་རྒྱལ་ཁབ་ལ་ལ་དུ་ད་ཁྲིམས་མཐུན་ཡིན་ཚར་སོང་གི་དུ་དེ་སོང་གི་ཁྱེད་རང་ད་ཡོ་རོབ་བྱང་མའི་ནང་སོང་གི་དུ་ད། སང་ཉིན་མཛའ་བོ་དུ་ཁུར་གི་སྨན་འཐུང་གི་དུ་ད་རེས་དུ་ད་རང་མོས་དེ་གི་ར། དེ་ནས་དུ་ཕྱི་ཉིན་པ་དེ་སྔར་ཉིན་འཇམ་པོ་དུ་ད་རེས་གསར་འགོད་པ་སོང་བའི་དུ་ད་བཅར་འདྲི་ཡིན་དུས་ད་ཁུར་གི་དགའ་ཡ་ད་སྐྱིད་ད་སང་ཉིན་ང་ཤི་གི་ཡིན་དུ་དེ་རིང་ང་ཧ་ལས་པ་དགའ་གི་ཡོད་ཟེར་དུ་ཆ་རོ་ཟེར་ན་སང་ཉིན་ང་ཤི་གི་རེད་དུ་ད་ང་ཧ་ལས་པ་དེ་རིང་དགའ་གི་ཡོད་ཟེར་དེ་རིགས་རེད་དུ་ད་དུ་ང་ཞིག་གི་བོད་ཚིག་གི་རྩ་བ་ནས་ནང་ནང་རྣ་ལམ་མ་འགྱོ་ནི་མ་རེད། སྔ་མ་ང་ཞིག་གི་འགྱོ་ནི་མ་རེད། ད་དུ་ང་ཞིག་གི་དེ་རྒྱུས་མ་ལོན་ནི་རེད། ད་དུ་ན་ནང་འགྱོ་ད་ཁག་མེད་གི་བསམ་རྒྱུ་རེད། ད་ག་ནོར་ནོར་རེད། ད་འོ་ནི་རེད། རང་མི་ཡིན་ན་ཡ་ཧ་ཟིག་མ་རེད། ད་དེ་མོ་ཟིག་བསམ་ན་ཁག་མེད་གི་ཆུ་ནི་ཡོད་ནི་མ་རེད། ད་བོད་འདྲ་ཟིག་ན་ནི་ད་ཉིན་ཟིག་ག་མ་ཤི་ན་ཅིག་མ་ནེ་རེ་བཏོན་ནི་བསྡད་ན་དེ་རེད། ད་མིན་ན་ད་ནི་རྣམ་པའི་དེ་དཔལ་འབྱོར་གི་ཆ་རྐྱེན་མེད་རུང་ད་བུ་བུ་མོ་ད་ནི་ཅིག་ཆ་གི་གཡས་སྐོར་གཡོན་ནས་སྐོར་རེ་ཁྱེར་རུང་དེ་བས་ལས་ཀྱི་མེད་ནོ་དེ་ཡིན་ནི་ར། དེ་ཡིན་ནི་རེད། དེ་ནི་ཡིན་ནི་ཡོད་ནི་མ་རེད། དེ་ནས་གཅིག་གཅིག་མ་བ་ནས་བཟུང་སྟེ་ད་ག་ང་དགའ་གི་ད་དེ་བས་ཀྱང་འདི་རིགས་བསྡད་ནི་ཟིག་གི་དོན་དག་མ་ཁུ་བསམ་མེད་དུ་བསམ་བློ་བཏང་ན། དེ་བསམ་བློ་དུ་མི་འཁོར་གྱི་ཟིག་མ་རེད་བོ། དེ་བསམ་བློ་དུ་འཁོར་ཆོག་གི་ཟིག་རེད། ད་དེ་རིགས་དེ་ཡོང་ན་ཨོ་མདུན་ཐང་གི་ཐོག་གི་སྤྲོ་འཆམ་ན་ཁག་མེད་གི། གཉེན་སྒྲིག་ཡིན་ན་ཁག་མེད་གི། ཡ་དེའི་སྟེང་དུ་ད་རེས་འདི་བརྙན་འཕྲིན་ཁང་ལ་ལ་དེ་ད་དེང་སང་ཆ་གི་ད་མང་བོ་དེ་ཁྱད་པར་དུ་ལོ་ཉུང་ཆ་གི་ད་བརྙན་འཕྲིན་ན་ལྟ་ནི་ཟིག་དེང་སང་ཡོད་གོ་ནི་མ་རེད། ཆ་གི་ཁ་པར་ལྟ་གཏོང་གོ་རེད། དེ་ཡི་དུས་དེ་བརྙན་འཕྲིན་ཆ་ག་ཅང་ལྟ་ནི་མེད་དེ་དེ་རིགས་མ་རེད། དེ་གི་ཚོང་དུས་དེ་བརྙན་འཕྲིན་ཁང་གི་ཁ་མ་སུས་ཀྱང་དེ་ད་ཅིག་དེ་མོ་མོ་མོ་དེ་སྒར་གི་ཆ་ག་ཆི་ཟིག་གི་དགའ་བ་གི། སྒར་གི་ཆ་ག་ལེ་ཚན་ཟིག་ལས་ཡི་ཀྱང་སྒར་གི་གཉེན་སྒྲིག་གི་ལེ་ཚན་ད་ལ་སྒར་གི་ཕན་ཚུན་ངོ་བཞུ་རེད་ཀྱི་དེ་ལེ་ཚན་དེ་གི་ད་རེད། དེ་བརྙན་ཞིག་གི་ལེ་ཚན་དེ་མོ་ལས་ཡི་དེ་རིགས་ལས་ཡག་དེ་ཅང་པོ་ཀྱག་ཀྱག་གི་དེ་གི་ཅིག་དེ་གི་ལྟ་ནས་མང་ག་གི་ན་དེ་ཅང་པོ་འཕྲིན་ལས་ཡོང་ནི་བོ་དེ་ཆི་རེད་ཟེར་ན་ད་སྒར་གི་དགོས་མཁོ་དེ་མོ་ཟིག་ཡོད་གོ། དེ་སྒར་གི་གི་སེམས་ཁམས་དེ་མོ་ཟིག་ཡིན་ནི་རེད། ང་ཞིག་གི་བོད་གི་ནང་ནང་མི་རྒྱུ་སྐྱེ་བོ་ཆི་རོབ་ཟེར་ན་ང་ཞིག་གི་བོད་ལ་དེ་གཅིག་ནས་ཆོས་ཡོད་ཀྱི། ད་གཉིས་ནས་ཕ་མ་དང་བུ་རྒྱུད་ཀྱི་བར་གྱི་འབྲེལ་བ་དེ་ད་རུང་སྡུག་པོ་མེད་ཀྱི་ལོག་དེ་དེ་གི་རེད་ནི་མི་ད་ལོ་30 20 40 50་ཟིག་གི་རྗེས་ནས་བོད་ལ་དེ་གཉིས་ཀ་མེད་ཀྱི་བྱས་ཞོག་ད་བོད་ལ་དེ་ཨ་ན་མ་ན་བོད་གི་སྒར་གི་ཆ་ག་དེ་མ་ཐེམ་མདུན་ཐང་སོང་སྤྲོ་འཆམ་མེད་ད་ནི་དེ་རོགས་ཨ་ལགས་དེ་ལྟ་གི་འགྱོ་ནི་རེད། དེ་འགྲོ་བ་མིའི་དེ་སྤྱི་ཁྱབ་ཀྱི་དེ་ཁུར་གི་འཚོ་གནས་གི་དེ་དགོས་མཁོ་ཟིག་རེད་ནི་མི་ངས་ད་རེས་ཟེར་ནི་བོ་ཡིན། དེ་སྒར་གི་ལོ་70 80་ཅན་དེ་ང་ཞིག་གི་འཆའ་གི་ད་ནི་དེ་འཆའ་བཞི་དེ་ཡི་གི་ད་དེ་ཁྲེལ་རྫུ་ཡི་གི་ད་དེ་ཟུར་ཟ་ཡི་གི་དེ་ཡོད་གོ་ནི་མ་རེད། དེ་ལོ་ཉུང་གི་དེ་ད་རེས་ཅིག་ཕོ་མོའི་བསམ་བློ་ད་དེ་ཡོད་གོ་ནི་མ་རེད། དེ་ཁུར་གི་འཚོ་བ་ལ་དེ་འབྲེལ་ཡོད་ནི་དེ་མེད་ན་དེ་ཁག་པོ་ས་མེད་ཀ། ད་ཁང་སྟོང་དེ་མོ་ཟིག་གི་ནང་ནས་དེ་ཆུ་ནི་ཡོད་ནི་མ་ཅིག་ཅིག་ཉི་མ་གཅིག་ག་དེ་གནམ་ཚ་མི་འགྱོ་ཡི་དེ་ད་དེ་སྐྱེབ་ནི་འབུ་གཏོང་ནི་རེད། དེ་དེ་རིགས་ཡིན་ཅིག་དེ་མོ་ཟིག་ནས་ན་ཅིག་སྒར་གི་ཟིག་རོགས་ཡོད་ནས་ན་དེ་ད་རེས་ཅིག་ཁ་ཟིག་སྐྱོམ་ང་ཞིག་གི་བོད་གི་ན་ཁ་སྐྱོམ་རོགས་ཟེར་ཡ་ཁ་སྐྱོམ་རོགས་ཟིག་ཡོད་ན་དགའ་གི་བསམ་མེད་ད་དེ་མོ་འདྲ་བོ་རེད། དེ་ཡིན་ཟིག་གི་ཁོར་ཡུག་དེ་མ་ཤེས་དུས། དེ་ཁོར་ཡུག་དེ་ཆ་རྒྱུས་མ་བོ་དུས་མིའི་སྟེང་དུ་དེ་གི་ད་རེས་དེ་གི་བསམ་བློ་དེ་ཤེས་གོ། མིའི་བསམ་བློ་དེ་མ་ཤེས་དུས་ང་ཞིག་གི་ངར་ཆིག་གི་ཅིག་ཐད་གི་ནི་ཅིག་སྐད་ཆ་མང་ཟིག་བཤད་གི་བསྡད་ན་དེ་གི་མི་གཞན་གི་ན་ནང་རྩ་བ་ནས་མི་འགྱོ་གི་ལོག་ད། དེའི་རྒྱུ་མཚན་གི་ང་ཞིག་གི་ང་ཚོ་ཡིན་ན་ད་གཟོད་སངས་རྒྱས་བཅོམ་ལྡན་འདས་གི་མིའི་སྟེང་དུ་ཁམས་དབང་མོས་པ་དང་བསྟུན་ནས་ནི་དེ་གི་ཆོས་བཤད་དགོས་ཟེར་གྱི། བཅོམ་ལྡན་འདས་ཀྱིས་ཆོས་ཀྱི་དེ་གི་ད་རེས་དེ་གི་སྒོ་མོ་84000་བཤད། དྲང་དོན་བཤད། ངེས་དོན་བཤད། དངོས་ཡོད་ཀྱི་གནས་ཚུལ་དང་མཐུན་ནི་བཤད། མི་མཐུན་ནི་བཤད། ཅིག་མང་མང་བཤད་གི་འདུག་གི། ད་གཟོད་དེ་ལ་གོ་བ་ལེན་གི་ཡོད་རེད་ཨ། ཨོ་ཡ་ད་ཨོ་ངོ་མ་ངོ་མ་དེར་དགོས་ཟིག་མ་གཏོགས་པ། རིག་པའི་གཞུང་ལུགས་ཀྱི་ཐོག་ནས་ད་ང་ཞིག་གི་སྔ་ནས་ཧར་གོ་རེད། དེ་གི་ད་དེ་དྲང་དོན་རེད། ངེས་དོན་རེད། སེམས་ཅན་གི་དེ་གོ་བ་མི་ལོན་རེད། དེ་གི་དེ་མོ་བཤད་ནི་རེད་བསམ་གྱི་གོ་ནི་རེད། ད་ནི་དོན་དངོས་པོའི་ཐོག་གི་གཏིང་ཟབ་མོ་གོ་བ་དེ་ད་རྩ་བ་ད་གསར་གི་ལོན་གི་ཡོད་རེད། ད་ཨོ་ད་དངོས་གནས་དེ་མོ་ཟིག་མ་ཡིན་ན་རེད་གི་མ་བོ་ཙི་བསམ་གྱི། ད་དེ་ཁོར་ཡུག་ད་ནི་དེ་རིག་གནས་ད་དེ་འགྲོ་ལུགས་དེ་གཅིག་གི་དུས་ཚོད་གི་འགྲོ་ལུགས་གི་དེ་མོ་ཟིག་ཡིན་ནི་འགྱོ་འོ་རེད། དེ་འདྲ་ཡིན་དུས་དེ་ང་ཚོ་འདི་མོ་བོ་དེ་སྐབས་དེ་ལ་དེ་བོད་གི་ཡིན་ན་ད་མ་འོངས་པ་ལ་དེར་ཡིན་དུས་གྲ་སྒྲིག་ཡིན་ཁྱེར་འོང་ད་ནི་དེར་དགོས་འདྲེ་ཟེར། ད་བོད་གི་ད་ང་ཞིག་གི་དེ་མོ་བཤད་ན་དེ་ཚོ་ཁ་ཤས་ལ་གཉིས་དེ་མ་དགོས་ནི་མི་དགའ་དེར་བརྫེ་ཡོང་རྒྱུ་རེད། ད་ནི་ད་མ་དགོས་ནི་ལས་དགའ་ད་ནི་གང་ལྟར་རང་རྣམ་པའི་དེ་མི་འཛུགས་གི་ནི་ད་ནི་ཆ་གི་དེ་སློབ་གསོ་ཡག་རྒྱབ་པའི་ལམ་ཁ་གཉིས་མ་གཏོགས་འགྱོ་ས་མེད། དེ་ངས་ནམ་ཡིན་ན་བཤད་གི་ཡོད། དེ་བོད་ལ་ལམ་ཁ་གཉིས་མ་གཏོགས་འགྱོ་ས་མེད། གཅིག་དེ་བོད་གི་དེ་ད་རེས་དེ་དེང་རབས་གི་དེ་དཔལ་ཡོན་ལ་དེ་ཡག་ཟིག་དེ་དང་ལེན་ཡག་ཟིག་ཡིད་དགོས་ཀྱི་ཆ་གི་དང་ལེན་ཡིན། གཉིས་རང་གི་སྲོལ་རྒྱུན་དེ་ཡག་ཟིག་བཟུང་བས་སོང་ན་ལམ་ཁ་ཧ་ལས་པ་ཡག་པོ་ཟིག་འཛམ་བུ་གླིང་ཕྱིར་འཁོར་གི་ཚ་བོ་ལམ་ཁ་དེ་བོད་དེ་འདེམས་ཚོ་དེ་ཐོན་ནས་བསྡད་བོ་རེད། ད་དེ་རབ་ན་ཡག་ས་འགྱོ་ས་དེ་དེ་རེད། དེ་གཉིས་དེའི་ཐོག་ནས་གི་ཅིག་ཟིག་ལྡོག་ཆ་ཡིས་ད་ནི་ད་དེང་སང་ བོད་ལ་དག་ནམ་ཡིན་ན་དེ་མོ་ཟེར་འདུག་དག་མི་ཉན་གི་འདུག་ག་ཅིག་ཆེ་བོ་ཟིག་ཟེར་གོ་ནོ་ཅི་ཡོད་མ་རེད། ད་དེ་ལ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 ་ཟིག་གི་གོ་བ་འདྲ་མ་ལོན། བསམ་བློ་ན་མ་སྨིན་དུས་ཅིག་སྲོལ་རྒྱུན་གི་ཐོག་ལ་ཅིག་སྐྱོན་བརྗོད་ཅིག་འདྲ་མི་འདྲ་དེ་མོ་ཡེད་གི་འདུག་ནི་ཡོད་གི་ན། ཅིག་དེ་མོ་འདྲ་བོ་ཡིས་ཁྱེད་རང་སྲོལ་རྒྱུན་ལ་དག་ད་དག་ཅིག་དག་ཅིག་སྐྱོན་ན་བརྩིས་ཁྱེད་རང་དག་ཤར་ཅིག་གི་དག་དེའི་དག་ལམ་ཁ་དེ་ནས་ཧ་ར་གོ་སྐབས་དེ་ཤོར་བའི་ལྡོག་ཆ་ཡིས་ཁྱེད་རང་ད་ནི་ཡིན་གཅིག་མིན་གཅིག་གསར་བ་ཏག་ཏག་དགོས་བསམ་སོང་དུས་དེ་ད་གྲོང་ཁྱེར་གི་དག་སྤྱིར་ན་གྲོང་ཁྱེར་གི་དག་འཚོ་བ་འདི་ལོ་ཉུང་ཆ་ག་ལ་ཀྱག་ཀྱིག་གི་བསླུ་བྲིད་ཆེ་བོ་ཡིན་ནི་རེད། དག་ཕྱི་རེད་ཟེར་ན། ཕྱི་ཚུལ་དུ་མ་གཏོགས་པ་ནང་དུ་རྩ་བ་ནས་རིག་གི་ཡོད་ནི་མ་རེད། དག་ནང་དུ་རེད། དེ་མ་རིག་དེ་དངོས་གནས་དྲང་ནས་ནང་དུ་རིག་གི་ཁྱེད་རང་ན་འདི་ད་མི་དགའ་བོ། དག་ད་ང་ཞིག་གི་སྔ་མའི་འཚོ་བ་དེ་དགའ་བོ་བསམ་གྱི། ད་མིན་ན་དྲང་མོ་བཤད་ན་སྲོལ་རྒྱུན་གྱི་འཚོ་བ་དང་འདི་གཉིས་ནང་ནས་གང་གི་དགའ་བོ་བསམ་ན། གང་དགའ་མི་དགོས་ཀྱི་འདྲ་ཟིག་རེད་འོ། དག་ངོ་མ་བཤད་ན་སྤྱིར་སྤྱི་ཚོགས་རྙིང་བའི་སྐབས་དེ་ལ་དཔེར་ན་ཅིག་བདེ་འཇགས་མེད་ནི་ད། ད་དཔེ་བཞག་ནས་ན་ང་ཅིག་གི་འབྲོག་པ་ནས་རོང་བའི་ནང་ཅིག་འབྱོར་དགོས་ན། རོང་བ་ནས་འབྲོག་པའི་ནང་ཅིག་འབྱོར་དགོས་ན། དེའི་བར་གྱི་ཇག་པ་རྐུན་མ་འཕྲོག་འགྱོ་མི་འགྱོ་ལ་སོགས་པ། དེ་མོ་བོ་དག་ཡང་སྤྱི་ཁྱབ་ཀྱི་དག་གདུག་རྩུབ་ཀྱི་སྤྱོད་པ་མང་བོ་ཡོད་རེད། དེ་མོ་སྐོར་བ་ད་དེ་ནམ་ཟིག་ཡིན་ན་མེད་དགོས་ཀྱི་ཟིག་རེད། ནམ་ཡོད་དགོས་ཀྱི་ཟིག་མ་རེད་མ་གཏོགས་པ། སྤྱིར་གྱི་བདེན་པའི་ཅིག་འཚོ་བ་སྐྱེལ་ལུགས་ཅིག་སྟབས་བདེ་གི་འཚོ་བ་དང་རྙོག་དྲ་གི་འཚོ་བ་འདི་གཉིས་ཀྱི་ནང་ནས། ད་སྔ་མ་གི་དེ་དགའ་གི་མ་བཟོས་ན། ད་ནི་འདི་གཉིས་ནང་ནས་གང་དགའ་གི་ཅིག་དོམ་ད་ཟེར་ན། དཀའ་མོ་ཟིག་རེད་འོ། དག་ངོ་མའི་ངོ་མ་འོ་དག་རྒྱུ་མཚན་མི་གོ་ནི་ཟིག་གི་ད་འོ་དེ་ད་དེང་རབས་ཀྱི་འཚོ་བ་གི་ལས་ཀ་དེ་ཟེར་གྱི་རེད། ད་ཞིབ་མོ་ཧ་གོ་ནི་ཟིག་གི་དག་གང་ཡིན་ག་ཧ་མི་གོ་ནི་ཟིག་རེད། དག་ཆ་ག་དག་འདང་རྒྱག་འོང་ན། དེ་དེ་མོ་ཟིག་རེད་ནི། དག་དེ་ཡིན་དུས་ང་ཚོ་བོད་ཀྱི་ན་གཞོན་ཚོ་ཡིན་ན་དག་ད་རེད། ད་ཆོས་ལ་དད་པ་ཡོད་ན་སྐྱིད་ད་བོ་ད་རེད། ད་ཨང་དང་བོ་རེད། དག་རེད་ཡ། འོ་ཚེ་ཕྱི་མ་མ་དགོས་ཚེ་འདིའི་ཐོག་ལ་ཁེ་ཕན་ཧ་ལས་པ་མང་པོ་ཡོང་གི་རེད། ད་གལ་ཏེ་ཆོས་ལ་དག་ད་རེད་ཅིག་དག་དད་པ་བརྟན་པོ་དེ་མོ་མེད་བཞག་ནི་ཡིན་ན་ཡང་། ང་ཅག་གི་བོད་ཀྱི་ནང་ན་ཁོ་ཆོས་དད་པ་མེད་ཟེར་ཁ་ཡིག་ཅིག་དེ་མོ་ཟེར་ནས་ཨ་ཁ་ལ་ལས་ངོ་མ་མེད་ན་ཐང་དག་དེ་དག་གནས་སྐབས་རེ་རེ། ལ་ལས་དེ་དག་མེད་ན་དག་ད་ཡོད་ན་མེད་ཁ་ཡིན་ནས་ན་ཐང་ད་ནི་ད་གནས་སྐབས་རེ་མེད་ན་དེ་ཅམ་པོ་དེ་སང་ན་ཡོད་དེ་ཁྱེར་འོང་ནི་རེད། དག་ཡར་ཁ་ཅིག་ཟིག་ལོ་40་དེ་སྡུག་མི་བྱ་ག་ཟིག་མ་དགོས། འཛམ་བུ་གླིང་ནུབ་ཕྱོགས་ན་ཟས་ལུགས་ཟིག་གོ་ནི་རེད། ཟས་སྤྲོ་སྤྲོར་གི་ཆ་ག་ད་འོ་ནི་ལོ་རྒས་དེ་ཆ་ག་ཆུ་ཤོག་ག་བུད་འགྱོ་གི་ཟིག་ཚན་རིག་པ་ཆ་ག་ཡང་དེ་རིགས་རེད། དག་རེད། ཡང་གཞན་པ་ཟིག་ད་ལོས་ཡིན། ད་ནི་དེ་ཡིན་ད་ནི་དེ་ད་ལོ་རྒས་ཁྱེར་འོང་དུས་མི་ཆ་གི་ཅིག་མི་ཚེ་གི་ཉམས་མྱོང་མང་བོ་བསགས། གཞན་པ་གི་ཅང་གདམས་ངག་ཆེ་བོ་ཟིག་མེད་ཀྱོག་ཧ་གོ་ཡི་ཁྱེར་འོང་དུས་ད་ཆོས་གཅིག་པུ་ནང་དུ་ན་རེ་བ་ཟིག་དེ་ད་ཡོད་ན་འདི་ནང་ན་ཡོད་དགོས། ད་མེད་ཚིག་གི་དེ་བས་ཁ་ཁ་ཅང་མ་ཁུ་བསམ་རྒྱུ་གོ་དུས་དེ་ད་ཚན་རིག་མ་རིག་འོ་ནི་མ་རེད། མཚན་ཉིད་མ་ནི་ཡོད་མ་དེ་ནང་འགྱོ་ནི་རེད། དེ་ཡིན་ཟིག་གི་ངས་བལྟས་ན་དེ་མོ་ཅིག་ཏུ་ཁོ་དད་པ་མེད་ཟེར་ནི་ཅིག་ལོ་ཉུང་ཞིག་རེ་གཉིས་རེ་ཡ་གི་ད་ད་ལྟ་གཅིག་བྱས་ན་ད་ཡིན་གྱི་མ་རེད། ཁིར་གི་རང་དེ་མོ་ཟེར་གི་ལོ་ཉུང་གི་སྐད་ཆ་ཡིན་གྱི་རེད། གཉིས་བྱས་ན་ད་མེད་ན་སང་ན་ཡོད་ནི་རེད། གང་ལྟར། དེ་མོ་རེད། དག་དག་བོད་ལ་དངོས་གནས་དྲང་གནས་གི་དག་ཕན་ཐོགས་ཆེན་པོ་ཟིག་དག་ད་རེས་དེང་རབས་གི་དག་དཔལ་ཡོན་གི་ནང་ལ་ད་དག་གདོང་ལེན་ཡེད་དེ་ཕན་ཐོགས་ཆེན་པོ་ཟིག་དག་ཡོད་ཡོད་ནི་རེད། དེ་རིགས་རེད། ད་ནི་ད་གལ་ཏེ་གནས་སྐབས་སུ་མེད་ཀྱི་དབང་དུ་བྱས་ནས་ཡིན་ན་ད་ནི་དེ་ནི་དག་འདི་འདི་ཆེད་ཀྱི་ཉམས་ལེན་གི་སྐོར་ད་ཆེད་ཀྱི་ཉམས་ལེན་ཡག་པ་ཟིག་བྱས་ད་དེ་ཕན་ཐོགས་ཧ་ལས་པ་གི་ཆེན་པོ་ཟིག་ཡོད་ནི་རེད་ཟེར་ཡི་ཁྱེར་འོང་ད་ནི་ད་དེ་ཡིན་པ་རེད། དེ་ནས་ད་ལྟའི་འོག་ཏུ་དེ་གི་ད་ང་ཞིག་གིས་དེ་གི་དེ་ངོ་སྤྲོད་བྱས་ཁྱེར་འོང་ད་ནི་ད་དངོས་གཞི་ངོ་མ་འོ་དེ་དེ་གི་ད་རེས་དེ་གི་ཆི་རིགས་རེད་ཟེར་ནས་ནམ། དྲིན་དྲན་པ་དེ་དགོས། དྲིན་དྲན་པ་དེ་དགོས་དུས་ང་ཆོ་གི་བོད་འདྲ་ཟིག་སོང་ནི་ཡིན་ན་དེ་གི་ད་སྐྱ་སེར་ཡོངས་རྫོགས་སུ་དང་སུ་ཟིག་གི་ཡིན་ན་དེ་ནས་དེ་གི་བྱིས་པ་གི་སློབ་གསོ་དེའི་ཐོག་དེ་ལ་ཀྱག་ཀྱི་ཙིག་དེ་གི་གལ་ཆེ་གི་རེད། ད་དེ་རིང་ང་ཆོ་གི་ཡང་ངས་འདི་ཅིག་རྡོག་རྡོག་ཟིག་དེ་གི་འདི་མཚམས་འདི་ད་ངས་འཛིན་སྒོམ་ལུགས་རྐྱང་བ་བཤད་ཆགས་ན་ཡང་འདི་ཆོ་གི་སྐོར་དུ་ཅུང་ཟད་ཙམ་མེད་ན་ཡང་ཡང་ཅིག་མི་བདེ་འདྲ་རེད། ཅུང་ཟད་ཙམ་ཡོད་དགོས་ན་ཡང་དུས་ཚོད་གི་དངོས་གཞི་འདྲ་བོ་བཤད་ཁོམ་མེད་ཀྱི་ལག་འཇོག་དེ་ད་དེ་མོ་ཟིག་རེད། ད་ནི་ད་གང་ལྟར་བྱིས་པའི་དེ་གི་སློབ་གསོ་འདི་དེ་གི་ཧ་ཟིག་དེ་གི་ཡོང་སོང་ནི་ཡིན་ན་དེ་འདྲའི་དེ་གི་བྱིས་པ་རྣམས་ཀྱི་རྒྱུད་ལ་ནི་དེ་གི་ང་ཆོ་གི་སྲོལ་རྒྱུན་གྱི་བསམ་བློ་མང་བོ་ཟིག་དེ་ཧ་ཟིག་དེ་གི་འཇོག་དེ་གི་ཐུབ་ཡོད་ནི་ཡིན་ན། དེ་ནས་དེ་གི་ད་མ་འོངས་པ་གི་ནི་དེ་གི་ད་རེས་སེམས་ཁམས་གི་ནི་དེ་གི་ཉེན་ཁ་མང་བོ་ཟིག་དེ་ནི་དེ་གི་དེ་གི་ཧར་ཁོག་འགྱོ་ནི་རེད། རེད། གལ་ཏེ་ཁྱེད་ཀྱི་ཚེ་ཕྱི་མ་ལ་ཅིག་ཨ་ཙི་ཟིག་དེ་གི་དོ་སྣང་མི་ཡེད་ནི་ཟིག་དེ་ཡིན་ན་ད་ནི་ད་ཚེ་འདིའི་ཐོག་གི་སེམས་ཁམས་གི་ད་མྱི་ཟིག་ལ་བསམ་བློ་བཏང་ན་སེམས་ཁམས་མ་བདེ་བདེ་ཐང་མེད་ཚར་དུས། དེ་ནས་གཅིག་གཅིག་མེད་ཀྱི་རེད་ཚར་དྲི་དེ་གི་དེ་གི་ད། ང་ཆོ་གི་དཔེ་འཇོག་ནི་རེད། དེ་གི་ཆི་རེད་ཟེར་ན་དེ་གི་བདེ་ཐང་དང་ནི་དེ་གི་ད་རེས་འདི་མཁའ་དབུགས་གཉིས་ཀ་ལྟ་བུ་ཟེར་དཔེ་འཇོག་རེད། ཆི་ཟིག་ག་དཔེ་འཇོག་རེད་ཟེར་ན། བདེ་ཐང་དང་མཁའ་དབུགས་དེ་གཉིས་ཀ་དེ་གི་ཡོད་པའི་གནས་སྐབས་ན་ཞིག་གི་ཅང་དགོས་མེད་ཟིག་གི་ནི་འདྲ་ཟིག་གི་ནི་རེད། དེ་གི་མཁའ་དབུགས་ཟིག་ཚོ་ཅང་དེ་གི་དེ་གི་ང་དགོས་གི་བསམ་ནི་ཟིག་མྱི་གཅིག་གི་ཅང་ཡོད་ནི་མ་རེད། དེ་གི་རེད། མཁའ་དབུགས་ད་དེ་གི་སུ་ཟིག་གི་འདང་ཟིག་རྒྱག་ནི་མ་རེད། ཅང་གང་ན་ཡོད་ད་གོ་ནི་མ་རེད། དེ་གི་ད་ཡིན་ན་ཉིན་ཚིག་ངོ་མའི་ངོ་མ་མཁའ་དབུགས་མེད་ཚ་ཟིག་ག་ཐུག་སོང་དུས་དེ་དུས་དེ་གི་ད་འཚེ་བའི་ད་དེ་དུས་ད་གཟོད་མཁའ་དབུགས་གི་རིན་ཐང་དེ་དེ་གི་ཤེས་འགྱོ་ག་འོ་དེ་མོ་ཟིག་དེ་ནས་བདེ་ཐང་དེ་དེ་ཡིན་ནི་རེད། དེ་གི་མྱི་ཁིར་གེ་ནད་ཅིག་ག་མེད་དུས་བསྡད་ཡོད་དུས་དེ་མྱི་ང་དེ་རིང་ཅིག་བདེ་གི་ཡིན་ན་ང་དེ་རིང་ནད་མ་གི་ང་ཅིག་སྐྱིད་གི་བསམ་ནི་སུ་གཅིག་ཡོད་ནི་མ་རེད། དེ་གི་ད་ཅིག་ཨ་རག་ཨ་ར་ཅིག་དེ་གི་ཨ་ར་ཅིག་སྤང་ཐོག་ཚོ་སོང་དེ་གི་ཅིག་གླུ་ལེན་བྲོ་འཆམ་ལོ་མྱོང་ན་དེ་ཁོ་ཅིག་སྐྱིད་གི་བསམ་གོ་འདྲི་ནི་མ་བདེ་ཐང་རེད། དེ་གི་ད་དེ་རིང་ང་ནད་མ་གི་དེ་རིང་ང་ཅིག་སྐྱིད་གི་བསམ་ནི་སུ་གཅིག་ཀྱང་ཡོད་ནི་མ་རེད། ཡིན་ནའང་ཉིན་ཚིག་དེ་བདེ་ཐང་མེད་པར་སྐྱེ་བའི་གནས་སྐབས་ན་ད་གཟོད་དེའི་རིན་ཐང་དག་ཤེས་དོན་རེད། དེ་མོ་ཟིག་རེད། དག་དེ་འདྲ་བ་ཟིག་གི་ནི་ཧ་ལས་པ་མང་བོ་ཟིག་ཡོད་ནི་རེད། དག་ད་ང་ཆོ་གི་དོ་སྣང་བྱེད་མ་ཐུབ་ས་ཟིག་གི་རེད། དེ་ལྟ་ཡིན་དུས་དག་དེ་བདེ་ཐང་གི་ནང་ནས་སེམས་ཁམས་ཀྱི་བདེ་ཐང་དེ་རྩ་བའི་རྩ་བ་ངོ་མ་ཟིག་ཡིན་དུས། ད་སེམས་ཁམས་བདེ་ཐང་མེད་ཚར་ཟིག་གི་དེ་ནས་ཀྱང་གང་ཅན་པོ་ཆི་ཟིག་ཡོད་གི་བསྡད་ན་དག་ད་རེད། བདེ་སྐྱིད་ཟེར་གྱི་བོ་ཅུང་ཟིག་ཀྱང་དག་ཡོད་གི་ཡོད་ནི་མ་རེད། དེ་མོ་ཟིག་རེད། ད་འདི་ཆ་ག་ཁ་སང་དེ་རིང་དངོས་ཡོད་ཀྱི་འཚོ་བ་དང་སྦྲགས་ནས་ཧ་ལས་པ་གི་མང་བོ་ཟིག་བཤད་ཀྱི་ཡོད་ནི་རེད། ད་ནི་དག་ད་དེ་ཚོའི་སྐོར་དུ་དག་ག་ལ་གང་འཚམ་ཟིག་དག་ད་རེས་དེ་རིང་ང་ཞིག་གི་བཤད་ཚེ་མ་གི་དེ་མོ་ཟིག་གྱིས་དག་ད་དེ་ནས་དེའི་འོག་ཏུ་དག་ད་ང་ཞིག་གི་དག་འདི་རྡོག་རྡོག་ངོ་མ་འདྲ་བོ་དངོས་གཞི་འདྲ་བོ་བཤད་ན་དག་བྱམས་པ་སྒོམ་པའི་གནས་སྐབས་ན་ཐོག་མར་དྲིན་དྲན་པ་ལས་ངོས་འཛིན་དགོས་ཟེར། དེའི་ནང་ནས་ངས་ད་རེས་བཤད་ད་ང་ཞིག་གི་བོད་གི་ན་གྲོགས་པོ་དང་ནི་དག་ད་རེས་དག་དེ་ཕ་མ་གཉིས་ཀྱི་ནང་ནས་གང་ཡིན་གང་ལ་སྒོམ་དགོས་ཟེར་ན་ཕ་མ་ལ་དག་མགོ་བཟུང་ན་ཆོག་གི་ཟེར་གི་རེད། ཡིན་ན་བོད་གི་ནང་ན་ཡིན་ན་འདྲ་གི་དག་དེ་མོ་ཐོག་གི་ན་ཡང་ལ་ལ་ཟིག་དག་ཕ་མ་ལ་དག་འགལ་བ་སོང་བའི་བསྡད་ཡོད་ནི། ད་དཔེར་ན་ཞ་ཡི་ཆུང་ཆུང་དུ་ཡིན་ན་གཟའ་ཐོར་རྒྱབ་པའི་ཁྱེར་འོང་ད་ནི་དེའི་སྟོབས་ཀྱི་ནི་དག་ཞ་ཡི་ཆུང་ཆུང་ཆ་ག་ནི་དག་ད་དཔེ་བཞག་ནི་ཡིན་ན་ཨ་མ་གི་དག་ཟེར་ན་ཡོད་ན་ཨ་མ་སྡུག་པོ་ཆ་གི་དག་ད་རེས་དག་ཨ་ཕ་གི་མ་ཉན་ཨ་ཕ་གི་ཅིག་མ་ཉན་དེ་སློབ་གསོ་ཐུབ་ཏྲ་དེ་ཁྱེར་འོང་ཞ་ཡི་ལ་ལ་དག་ཨ་ཕ་ལ་དགྲ་ངོ་མ་འདྲ་འདྲ་དག་བཟུང་བསྡད་ཡོད་ནི་དེ་མོ་ཡོད་འདྲ་དག་ཡང་ཨ་ཕ་གི་དེ་འདྲ་དག་ད་ག་དེ་ཡར་གཉོར་སྐྱོང་ཡོང་ནི་ཞ་ཡི་དེ་བར་ཁི་གཉིས་གཟའ་ཐོར་རྒྱབ་ད་འདི་ཡང་དགའ་བོ་སྡུག་པོ་ཟེར་ནི་ཡིན་ན་ཡང་ཨ་མས་མ་ཉན་ཨ་མས་ཅིག་མ་ཐོན་ཟེར་ཁྱེར་འོང་ཞ་ཡི་གི་ཨ་མ་དགྲ་ངོ་མ་འདྲ་བོ་བཟུང་བསྡད་ཡོད་ནི་དེ་མོ་ཡོད་འདྲ་དག་ད་དེ་མོ་ཡོད་ན་དག་དེ་དག་ཡང་བོད་གི་ནང་ལ་ཡིན་ན་ད་ནི་དེ་ལྟ་བུ་ཡག་གི་དག་ད་ཁྱོད་དག་ཨ་མ་ལ་དྲིན་ཆེ་གི་དག་སྒོམ་ཟེར་དགོས་ན་དེ་ཅིག་དཀའ་ནི་རེད་དག་དེ་ར་ཁྱེད་གི་ཁྱེད་དྲིན་ཆེ་གི་སྒོམ་ཟེར་ནི་ཡིན་ན་དག་དེ་ཅན་པོ་བ་དེ་རྩ་གི་ཟེར་ནི་ཡོད་འགྲོ་བོ་དག་ད་རེད། ཁྱེད་ཆི་ཟིག་གི་དྲིན་ཆེ་གི་ཟེར་ན་ཁྱེད་ང་དེ་འདྲ་དག་ཁྱིམ་ན་ནི་དག་ད་རེས་བསྡད་བསྡད་ན་དག་ང་ད་རེས་དག་སེམས་གི་ནང་ལ་དག་ཁེར་རྐྱང་གི་ནི་དེ་འདྲ་དག་ད་དག་སེམས་སྡུག་ཡི་དེ་ཡོད་དེ་ཁྱོད་ཡོད་ན། གང་ལྟར་ངི་འདི་ཁང་བ་དེའི་ནང་དུ་ན་དབུགས་དག་གཏོང་ལུགས་ཉེ་ནི་ཡོད་ཚ་ཟིག་ཡོད་ན། དེ་ང་སྐྱིད་གི་ཟེར་ནི་ཡོད་འདྲ་བོ་དག་འདི་དག་ཅོག་ཙེ་ད་དག་གློག་ཆས་ད་འདི་མོ་ཏག་ཏག་གི་སྒོར་མོ་ཁྲི་ལ་ཅན་མང་བོ་ཅན་གི་རིན་པ་དེ་འདྲ་དག་ཡོད་ནི་ཡིན་ན་ད་ནི་དག་དེ་ཆ་ག་དབུགས་གཏོང་ལེན་ཡེ་མ་གི་རྣམ་ཤེས་མེད་ག་ངི་ཁྱིམ་འདི་ན་ཅིག་དབུགས་ཁི་ཅིག་ཟིག་རྒྱུ་ནི་ཟིག་ཡོད་ནི་ཡིན་ན་དག་ང་སྐྱིད་གི། ང་དག་ཁི་ཅིག་ཟིག་དག་ད་རེས་དག་ད་ཚོར་བ་དགའ་བོ་འདྲ་བོ་སྟེར་གི་ནི་དེ་ན་ངས་ཁྱོད་དེ་ད་ལི་ལི་འདས་ངས་ཅིག་དག་སྒོམ་དགོས་ན་ང་རྩ་མོ་རེད། དག་ཨ་མ་སྒོམ་དགོས་ན་ང་མི་རྩ་གི་དག་ད་རེས་ཟེར་ནི་དག་ཆི་ཆི་ཆི་ཟིག་འདྲ་ར། དེ་ཟིག་བོ་ད་ཟིག་ཤོད་ད་ཞོག་ད་ཞིག་གི་མགོ་གས་འགྱོ་རྒྱུ་རེད། ད་ནི་ད་གི་གས་ཀྱི་ཡོད་ནི་མ་རེད། ད་གནས་ཚུལ་དེ་མོ་ཟིག་ལོག་ད་འདྲ་ཁར་སང་དེ་ར་མ་འོངས་པ་ན་ང་ཆ་ག་དེ་ལོག་གི་རེད། ད་དེ་མོ་ཟིག་རེད། དེར་ཡིན་དུས་དེ་ད་མིའི་སེམས་ཁམས་དེ་ཤེས་དགོས། ད་དེ་ནི་གི་ད་སྤྱི་ཚོགས་གི་གནས་ཚུལ་དང་འཚོ་བ་དང་འདི་མོ་དེ་ཤེས་ན་དེ་ནི་ད་གཟོད་ང་ཞིག་གི་ད་ལས་ཀ་ཟིག་ལས་ན་དེ་ནི་ལས་ཤེས་ཀྱི་ལོང་རང་དོན་པ་ཟིག་དེ་ཡིན་ན་འདི་ཁྱད་པར་དུ་ཤེས་དགོས། རང་དོན་པ་དེ་མི་མང་བོ་ལ་སྐད་ཆ་བཤད་དགོས་འདྲ། དེ་ཡིན་ན་ནི་དེ་བོ་ད་རེས་དེ་བོ་དེ་ང་ཞིག་གི་བོད་སྐད་ཟེར་འདྲ་བོ་དེ་ཁ་གང་གི་གཏམ་བཤད་ན་ཀྱ་གང་གི་ངོ་ཚོ་ཕྱི་གི་དེ་ཟེར་རྒྱུ་རང་ཟེར་རྒྱུ་བོ་ཆུང་སོང་འདྲ། ཁྱབ་ཁོངས་འདྲ་བོ་ཆུང་སོང་འདྲ་ནི་མོ་ཟེར་རྒྱུ་བོ་དེ་ཟེར་བོ་ནི་རེད། དེ་སངས་རྒྱས་གསུང་ག་བཞུགས་ན་དེ་བོ་ད་རེས་སེམས་ཅན་གི་ཁམས་བོ་མོས་པ་དང་མཐུན་པའི་སྒོ་ནས་དེ་བོ་དགོས་སོང་འདྲ། དགའ་བོ་ཆ་ག་ཟེར་ག་བཞུགས་ན་དེ་བོ་ད་རེས་དེ་ཟེར་ད་རེས་ཟེར་རྒྱུ་བོ་དེ་ཟེར་འོང་འདྲ། དེ་ཁར་ཆ་ཁ་དཔེ་ཡོད་འདྲ། ཡིན་རྒྱུ་བོ་གནད་དོན་འདྲ་བོ་གཅིག་པོ་བོ་ལོག་དང་འདྲ། དེ་ཡིན་ན། དེ་རིགས་ཡིད་དུས་དེ་ནི་དེ་བ་དེ་ཚོ་སེམས་ཁམས་དུ་གོ་དགོས། དེ་ཡིན་ན་ང་ཞིག་གི་བོད་ཀྱི་སེམས་ཁམས་ང་ཞིག་གི་དེ་བ་ད་ལྟ་འདྲ་ཟིག་དེ་ན་ཕལ་ཆེར་དེ་བ་གོ་འདྲི། དེ་ཡིན་ན་ད་དེ་མོ་དུ་མི་དགོས་གི་ནི། དེ་ཡིན་ན་ཐད་ཀར་དེ་བ་ད་རེས་ད་ཕ་མ་གི་དེ་བ་དྲིན་དྲན་པ་དེ་ཤེས་དགོས་ནི་རེད་ཟེར་རེད། དེ་ནས་དེ་འདྲ་ཡིན་དུས་དེ་དེ་བ་ད་རེས་ད་ང་ཞིག་གི་དགོན་པའི་གནས་སྐབས་ན། དེ་བ་རང་གི་དེ་བ་ད་མྱི་ཡང་དེ་བ་ལ་ལ་ཨ་ཕ་ལ་ཧ་ཅང་དགའ་ནི། ལ་ལ་ཨ་མ་ལ་དགའ་ནི་དེ་མོ་ཡོད་རེད། ད་མྱིའི་ནང་ནས་90%འི་ནང་ཟིག་དེ་བ་ཨ་མ་ལ་དགའ་ནི་དེ་ཡིན་ནི་རེད། དེ་ཆི་བ་རེད་ཟེར་ན་ཨ་མ་དེ་ཞ་ཡི་ད་གཉིས་ཀ་ཧ་ཅང་གི་ཁ་ཐག་ཉེ་པོ་ཡིན་ནི་ད་ནི་དེ་བ་རེད། དེ་ཨ་ཕ་དེ་ཡང་ཅིག་སྤྱི་ཚོགས་ཅིག་ལས་ཀ་འདྲ་ལས་ཀྱི་ད་དེ་མོ་ཡང་དེ་ཁྱིམ་གི་ཡང་མི་འདུག་ག་ཆུང་ཆུང་ཡིན་པའི་གནས་སྐབས་དེ་ཞ་ཡི་བྱིས་པ་དམར་འབྱར་ཡིན་པའི་གནས་སྐབས་དེ་དེ་བ་ཅིག་ཁ་ཐག་གི་ཅིག་རིང་སོང་དུས་དེ་བ་དེ་དེ་བ་ཡང་ཨ་ཕ་ལ་བརྩེ་བ་དེ་ཡང་དེ་ཙམ་དེ་ཙམ་ཟིག་ཡིན་ནི་རེད། དེ་བ་རེད། ད་ཡིན་ན་ད་ནི་ཨ་ཕའི་ལག་ན་དེ་དཔལ་འབྱོར་གི་དེ་བ་ད་རེས་ཁེ་དབང་ཆ་ག་ཨ་ཕའི་ལག་ན་ཡོད་དུས་ད་ཅིག་དེ་བ་ད་རེས་ད་དེ་ཅིག་དེ་མི་དགའ་ཁ་མི་འདྲ་བ་ཡིན་རེད་མ་གཏོགས་པ་སེམས་གི་ནང་གི་བརྩེ་བ་ངོ་མ་བོ་དེ་དེ་ཨ་ཙི་ཨ་ཙི་དེ་མོ་ཟིག་རེད། ཨ་མ་དེ་ལ་དེ་གི་ཅིག་ཅི་བ་ཟིག་གི་དེ་གི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་དེ་གི་བརྩེ་བ་ཡིན་ནི་རེད། དེ་ཆུང་ཆུང་ཡིན་དུས་གི་ཨ་མའི་ལུས་དྲོད་དང་ཤར་དེ་འཕྲོ་དེ་གི་མྱི་གི་དེ་གི་བོད་གི་དེ་གི་འདྲ་ཟིག་འདི་ན་ད་རུང་དེ་གི་ད་རེས་ཨ་མ་རང་གི་ནུ་མ་སྨིན་ནས་མྱི་གི་འོ་མ་འཐུང་བའི་ཆེ་གོ་ནི་ར། དེ་ཅན་པོ་མ་བུའི་བར་ཧ་ལས་པ་གི་བརྩེ་བ་ཡག་པོ་ཡོང་ནི། དེང་སང་རྒྱ་དང་ཕྱི་ཞིབ་གི་ནང་ན་དེ་ཀྱག་ཀྱག་གི་དེ་གི་ཕྱི་ཤོ་དེ་གི་དེ་ཆ་ག་དེ་དེ་གི་ཀྱག་ཀྱག་གི་དེ་མོ་དེ་གི་ད་རེས་ཞ་ཡི་སྐྱེ་ས་དེ་མོ་དེ་གི་ཀྱག་ཀྱག་གི་སྒོར་མོ་འབུམ་ཐེར་མང་བོ་ནང་དེ་འགྱོ་ས་ཡོད་ནི་རེད། དེའི་ནང་ང་སོང་དུས་དེ་ཞ་ཡི་མར་སྐྱེས་མ་ཐག་ཏུ་དེ་བ་ད་རེས་དེ་ཨ་མའི་ལས་ཀ་དེ་སྐྱེལ་སྟོན་གྱི་དེ་རེད། དེ་གཅིག་གཅིག་ཡོད་ནི་མ་རེད། ས་ཟག་གཅིག་དེ་དེ་གཡོག་པོ་གཡོག་མོ་15ཡོད་ནི་རེད། ཁྱེར་སོང་ངས་ཁྱེར་འོང་ད་ནི་ཡ། ད་དེ་འཕྲོ་དེ་གི་དེ་ཞ་ཡི་ཆི་ཟིག་དགོས་ན་དེ་ཆ་ག་ཡི་དེ་འཕྲོ་དེ་གི་ཅིག་ད་ཅིག་དེ་གི་སྒོར་མོ་ཟ་སྐྱིད་གི་དོན་དག་དེ་ནང་ན་མང་ཡོད་རེད། ཅིག་ཡུལ་ལེན་ནི་ཡིན་མུ་ལེན་ནི་ཡིན། ད་སང་ནང་ཟིག་ག་ཅིག་ཡེ་གི་འདིར་ཡིན་ན་ཡག་འདྲེ་དེར་ཡིན་ན་ཡག་འདྲེ་ཟེར། ད་དེ་ཆ་ག་ཡག་ན་ཡོད་རྒྱུ་མི་ཡག་ན་ཡོད་རྒྱུ་རེད། དེ་གང་ལྟར་འདིར་ཡིན་མདོར་ན་ཨ་མ་ད་དེ་གི་ཁ་བྲལ་གཏོང་དགོས་རེད། དེ་གི་ད་རེས་ནུ་མ་སྣུན་གྱི་འོ་མ་བླུད་ཀྱི་དེ་ད་ཆི་ག་ཡོད། ད་ནི་དེ་གི་ཆ་གི་དེ་གི་ད་རེས་འདི་འོ་ཕྱེ་འཐུང་དེ་རེད། ད་ནི་དེ་གི་ཕྱི་གི་ཁ་དྲོ་ད་ཡང་དེ་གི་ཞར་ཀ་མི་འཇིག་གི་ཁྱེར་འོང་ད་ནི་དེ་གི་ད་ དེ་ང་ཚོ་རྒྱ་གར་སོགས་ལ་ཡང་དེ་ཅིག་མ་མ་བདུན་ལ་གཏད། དེ་མ་མ་10་ལ་གཏད་ཟེར་གྱི་ལ་སོགས་པ་དེ་དེང་སང་དེ་ཕྱི་བོ་བཤད་གི་དེར་ཡེ་གོ་བྲིས་དེ་རེད། དེ་རིགས་ད་འཛུགས་གི་ནི་དེ་བ་ད་ལྟ་ཧ་ར་བལྟས་ན་ཅིག་ཀྱག་ཀྱིག་གི་ཅིག་གྲ་རྒྱས་པོ་ཟིག་ཅིག་ཨ་ཙི་ཟིག་མགོ་ནི་ར་ཟིག་ནི་རེད། ད་སང་ནོ་ཞ་ཞི་ཡར་ལག་ཁྱེར་འོང་དུས་ཨ་མ་དང་གཉིས་ཀའི་བར་ན་དེ་བ་དེ་རང་བྱུང་གི་ལྷན་སྐྱེས་གི་ནི་དེ་བ་དེ་བརྩེ་བ་དེ་མེད་ཀྱི་ལོག་ད་འོང་དུས་དེ་བ་ད་བརྩེ་བ་ཡོད་ན་ཅིག་ཅིག་དེ་འཕྲོ་ཕན་ཚུན་ཅིག་ཅིག་ཁེ་ཕན་གི་བེད་སྤྱོད་ཡེ་རིགས་ཡེ་གི་ཅན་པོ་དེ་མོ་བརྩེ་བ་འདྲ་མ་གཏོགས་པ་ལྷན་སྐྱེས་གི་བརྩེ་བ་དེ་མེད་དེ་ད་འོང་ནི་རེད་དེ། དེ་དུ་ཁུར་གི་རྒྱུ་རྐྱེན་གི་དེ་གི་རྟེན་འབྲེལ་ཟིག་ནི་དེ་མྱི་ཟིག་གི་བོ་སྲོག་ཆགས་ཟིག་གི་བོ་ཁུར་གི་སྐྱེ་ཡོང་དུས་ནི་དེ་གི་ད་རེས་དེ་གི་ཨ་མ་གི་ཡིན་ན་ནུ་མ་ཨ་མ་གི་ནུ་མ་བསྣུན་དགོས་ནི། འོ་མ་ཨ་མ་གི་དེ་འོ་མ་འཐུང་དགོས་ནི། ཤ་དྲོད་ཨ་མ་གི་དེ་ཤ་དྲོད་ད་སྦྱར་དགོས་ནི། ཁུར་གི་ལྷན་སྐྱེས་གི་དེ་གི་དེ་སྐྱེ་དངོས་རིག་པ་གི་ཐོག་ནས་བཤད་ཡོང་ན། སྲོག་ཆགས་རིག་པ་གི་ཐོག་ནས་བཤད་ན་དེ་ཡིན་ནི་རེད། ད་ཡིན་ན་དེ་ཁ་སང་དེ་རིང་དེ་རིགས་ཡེ་གོ་མ་དེ་ཁ་ཁ་བཀར་བཞག་ཟིག་གི་དེ་ནི་དེ་ད་ཧ་ར་བལྟས་ན་ངས་ད་རེས་ཟིག་གི་ཨོ་ད་དེ་ཕྱི་ཤོ་ཆེ་གི་ལས་སྟངས་ད་དེ་ཡག་གི་བསམ་རྒྱུ། དེ་མོ་ཡིན་ནི་རེད། ད་ནི་ད་ལྟ་ཡག་ས་གི་ཡག་ནི་རེད། ད་ནི་ད་གི་ད་ཡར་ཆེ་ཡོང་དུས་དེ་མོ་རེད། དེའི་རྒྱུ་མཚན་གི་ད་ནི་ཨ་མ་དང་ད་གི་བར་གི་ནི་ད་གི་འབྲེལ་བ་མི་ཡག་དེ་མང་བོ་རེད། ད་གི་དེ་མ་ཡག་ཟིག་གི་ད་གི་ཨ་མས་བཤད་ན་བུ་མོ་གི་ནི་དེ་རུ་རྣ་མི་འགྱོ། བུ་མོས་བཤད་ན་ཨ་མའི་རྣ་མི་འགྱོ། ཞིག་གི་རྣ་མི་འགྱོ་གི་སྐད་ཆ་ཟིག་རྩ་བ་ནས་ཡོད་གོ་མ། ད་དེ་རྣམ་པའི་བཤད་བཤད་ཐམས་ཅད་པོ་ད་གི་རྣ་མི་འགྱོ་གི་ཏག་ཏག་གི་ཁུར་གི་ངུ་དགོས་ནི་དེ་རིགས་ཁ་ཐག་ཇེ་རིང་ཇེ་རིང་ཇེ་རིང་སོང་བས། དེ་མོ་ཡིན་ནི་རེད། ད་གྲོང་ཁྱེར་ནང་ན་མང་གི། ད་ང་ཅག་གི་བོད་ཡུལ་ན་ད་རུང་ཉུང་ཉུང་རེད། ད་མ་འོངས་པ་ལ་ཡོད་ནི་རེད། ད་དེ་ཟིག་གི་ད་མ་འོངས་པ་ན་ཆེ་ན་ཆེ་དེ་ད་ཚོད་ང་ཅག་ག་ཡོད་ད་མི་ཤེས་ཡ། དེ་རིང་ཆེ་དགོས་ཟེར་ན། འོ་དེ་རིང་ང་ཅག་གི་ད་གི་ད་ཐད་ཀར་ཐམས་ཅད་པོ་ནི་ད་གི་ད་ཨ་མ་ལ་བརྟེན་ནས་སྒོམ་ན་ཡག་གི་ཟེར་གི་རེད། དེ་ནས་སྒོ་དེ་ཐོག་མར་དྲིན་དྲན་པ་ལས་འགོ་རྩོམ་དགོས་ནི་རེད། ད་གི་ད་ཨ་མའི་དྲིན་དྲན་དགོས་རེད། ད་གི་ཨ་མ་དེ་རང་གི་མདུན་ན་ཡོད་པ་དེ་ང་ཅག་གི་ད་གི་ད་འདི་དེང་སང་ད་གི་སེམས་ཁམས་རིག་པ་གི་ཐོག་ནས་བཤད་ན་ནང་ཆོས་འདི་ལ་འབྲེལ་བ་གསར་བ་མང་བོ་ཐོན་ཡོང་གི་ཡོད་ནི་རེད། དེང་སང་རེད། ད་གནའ་ང་ཅག་གི་ད་གི་ད་རེས་སངས་རྒྱས་ཀྱིས་གསུངས་པ་དེ་ད་དེ་སླུ་བ་ཡོད་ནི་མ་རེད། སེམས་མི་དེ་རིགས་ཧ་ར་དེ་ཅན་པོ་ཡིན་གྱི་གཞི་བཞག་ཡི་དེ་རིགས་འགྱོ་བོ་རེད། དེ་བས་ཅི་ག་བ་མ་ད་ཁ་སང་དེ་རིང་འདི་དེ་མོ་ཟིག་གིས་མ་ཚད་པར་དེ་འདྲ་ད་གི་སངས་རྒྱས་ཀྱིས་གསུངས་ནི་རྐྱང་བ་གི་དེ་མ་ཚད་པར་ནི་དེ་ཧ་ཟེར་ད་ཅིག་ད་གི་འདི་དབང་རྩིས་ཚན་རིག་ད་འདི་ཆ་ག་ཀྱག་ཀྱིག་གི་ཡར་རྒྱས་ཟིག་འགྱོ་བོ་རེད། འདི་ཞིག་གི་བལྟས་ཁྱོང་དུས་དེ་ད་དེ་རིགས་སྒོམ་རྒྱག་གི་ད་འདི་གི་ཁྱད་པར་དུ་ནང་གི་ནི་ད་གི་དེ་རིགས་ཅིག་དཔེར་ན་མྱིག་བཙུམ་མས་དེ་རིགས་ཅིག་སྒོམ་བཞག་ནི་ཡིན་ན་ད་ནི་ད་གི་མྱིག་གིས་བལྟས་ནི་བོ་ད་འདྲ་འདྲ་ཡིན་གོ་ནི་རེད། ད་ཁ་སང་དེ་རིང་དཔེར་ན་ངས་མྱིག་གིས་བལྟས་ཡིན་དུས་མེ་ཏོག་སེར་བོ་དེ་ད་གི་རིག་དུས་དེ་ངའི་ཀླད་པའི་དེ་འདྲ་ད་གི་དབང་རྩ་གི་མྱིག་གིས་རིག་དུས་དེ་རྒྱབ་ཕྱོགས་དེ་ན་རྒྱབ་ན་ཡོད་ནི་རེད། རྒྱབ་ཕྱོགས་ལ་ད་གི་གློག་གི་ད་གི་ད་ཀླད་པའི་གློག་རླབས་ཀྱི་འགྱུར་བ་ད་གི་དེ་རིགས་ཡོང་གོ་ནི་རེད། དེ་མེད་དེ་མྱིག་བཙུམ་མས་དེ་ངས་མྱིག་དེ་གི་ད་མེ་ཏོག་སེར་བོ་ཟིག་ལ་ལྟ་གི་ཡོད་བསམ་མས་དེ་རིགས་སྒོམ་བཞག་ན། ཨ་ན་མ་ན་བོ་དེ་གི་ཀླད་པའི་རྒྱབ་གི་ནི་དེ་གི་དབང་རྩའི་ཐོག་འགྱུར་བ་སོང་བས་དེ་རིགས་འགྱོ་གོ་རེད། དེ་ཚོའི་སྐོར་བ་མང་བོ་ཟིག་དེ་གི་དེ་རིགས་དེ་གི་དེང་སང་དེ་གི་ད་དེ་རིགས་ཡོང་གོ་རེད། དེ་དེའི་རྒྱུ་མཚན་ལ་བརྟེན་ནས་ཁྱེར་ཡོང་དུས་དེ་ང་ཅག་གི་སྒོམ་དང་འདི་ཚོའི་སྐོར་བ་དེ་རང་སེམས་ཀྱི་ཐོག་ཅིག་འགྱུར་བ་འགྱོ་ནི་མ་རེད། ཐད་ཀར་ཀླད་པ་ལ་འགྱུར་བ་འགྱུར་དོན་ནི་དེ་མོ་ཟིག་ཡོང་གོ་ནི་རེད། དེ་རིགས་ཡིན་དུས་ང་ཅག་གི་ཨ་མ་སྒོམ་དགོས་འདྲི་དེ། མྱིག་བཙུམ་ན་ཆོག་གི། མྱིག་མ་བཙུམ་ན་ཆོག་གི། རང་གི་ཨ་མ་དེ་གི་ད་སྔུན་ན་དེ་གི་ཆི་མོ་ཟིག་དེ་ཡིན་ན་དེ་གི་ད་ཁིར་གེ་དེ་གི་ཅིག་ཁ་མདོག་ཕར་བསྒྱུར་ཅིག་ཕར་བསྒྱུར་དགོས་མ། རྣམ་པའི་ཇེ་བཟང་ཇེ་ཡག་གཏོང་དགོས། ཇེ་ངན་གཏོང་དགོས། ཆི་ཟིག་ཡིན་ན་དེ་གི་ཁྱེར་འོང་ད་ད་ཨ་མ་རང་གི་དེ་གི་སྔུན་ན་དེ་གི་དེ་སྒོམ་མས། འོ་དེ་ནས་དེ་གི་ད་ཨ་མ་རང་གི་དྲིན་དེ་དྲན་དགོས་ནི། དེ་ཡང་དེ་གི་སྒྲོ་འདོགས་སྐྱེ་བོ་ནི་མ་རེད། དེ་གི་སྐུར་བ་འདེབས་སྐྱེ་བོ་སྔ་མ་ཆི་མོ་ཟིག་དྲིན་ཆེ་ན། དྲིན་ཆེ་ནི་སྐོར་དུ་དེ་གི་ད་རེས་དེ་གི་དེ་འདང་རྒྱབ་རེད་ཨ། ད་ཆུང་དུས་དེ་གི་ཨ་མས་རྡུང་ནི་བཤད་ནི་ལ་སོགས་པ་ཡང་ཡོད་རྒྱུ་རེད། ད་དེ་ཆ་ག་རེ་ཞིག་ཧ་རུ་ཞོག་དེ་གི་གནས་སྐབས་སུ་ཅིག་དགོས་པ་ཡོད་གོ་ནི་མ་རེད། དེ་ཡིན་ན་དྲིན་གི་དེ་གི་ཕྱོགས་དེ་ཚོ་ཐམས་ཅད་པོ་ལ་ནི་དེ་གི་ནང་ཆོས་གི་ནང་ན་ཁིར་གི་ཕྱོགས་ལྔ་གི་ཐོག་ནས་འདི་ཚོ་འདི་ཚོ་འདི་ཚོ་དེ་གི་སོམ་ཟེར་དེ་རིགས་བཤད་ཀྱི་ཡོད་རེད། དེ་གི་འོ་ཕྱོགས་ལྔ་གི་ཐོག་ནས་བཤད་ཡོད་ནི་རེད། ད་ཡིན་ན་ད་ནི་ད་དེ་ཚོ་ངས་ཆོས་ཁྲིད་ད་འདི་ཚོའི་ནང་ནས་མང་བོ་བཤད་ཚར། ཅིག་གི་དེའི་ནང་ནས་ཉོན་ནི་རེད། དེ་མ་ཡིན་པར་དེ་གི་དེ་ལྔ་ཡིན་པའི་ངེས་པ་ཡོད་ནི་མ་རེད། དེ་གི་ནང་ཆོས་གི་དེ་རིགས་བཤད་ནི་རེད། ད་ནི་ཁིར་གི་བཤད་ལུགས་རེད། དེ་གི་ང་ཅག་གིས་ལྔ་བོ་བཤད་ན་ཆོག་རེད། མིན་ན་དེ་གི་ད་རེས་ཆུང་ཆུང་ཡིན་པའི་གནས་སྐབས་ནས་དེ་གི་ད་ཨ་མ་གི་རང་ལ་ཆི་འདྲ་འདྲ་བོ་ཡིས་ད་ནི་དེ་གི་ད་རེད། གཅེས་ཀ་ར་དང་དེ་མོ་ཆི་མོ་འདྲ་བོ་ཡེ་ཁྲིམས། སེམས་གི་ཐོག་ནས་ཆི་ཡིས་དེ་གི་གཅེས་ཁྲིམས། དེ་ནས་དེ་གི་ད་རེས་དེ་གི་ཅིག་དེ་གི་ད་རེས་ད་ཟས་གོས་ལོངས་སྤྱོད་ཀྱི་ཐོག་ནས་ཆི་ཡིས་དེ་གི་ད་རེས་དེ་གི་ད་ལྟ་རྟོག་ཡེ་ཁྲིམས་རེད། དེ་ནས་ལུས་ངག་གི་ཐོག་ནས་ཆི་ཡིས་དེ་གི་གཉོར་སྐྱོང་ཡེ་ཁྲིམས། ད་དེ་ཚོ་གསུམ་ད་དེ་ནང་ཆོས་གི་ད་རེས་ངས་ལྔ་བཤད་ཀྱང་འདྲ་ཟེར་རྒྱུ་ནང་ནས་གཅིག་ཡིན་ནི་རེད། ད་དེ་མི་ཞིག་གི་སུ་གི་ན་དེ་གི་དེ་ནང་དེ་ཅིག་དེ་གི་ཅིག་དངོས་ཡོད་གི་གནས་ཚུལ་ཟིག་རེད་ནི་མི་དེ་ཅིག་རང་དེ་གི་ཆོས་ཟིག་གི་ཅིག་བཤད་མ་བཤད་ད་དེ་མོ་ཟིག་མ་རེད། དེ་དེ་འདང་རྒྱབ་བས་དེ་རིགས་དེ་ཡོང་དུས་དེ་དེ་འདང་མང་བོ་རྒྱབ་དེ་རིགས་དེ་དེ། དེ་གི་ད་རེས་དེ་གི་སེམས་ཐོག་ནས་དེ་གི་ད་རང་རང་གི་དེ་གི་ཨ་མ་ལ་དེ་གི་ད་རེས་དྲིན་དེ་དེ་གི་གཏིང་ནས་དེ་རིགས་དྲན་ཡོང་རེད་ནི་མི། སྤྱིར་བཏང་མྱི་དེ་དེ་འདྲ་དེ་གི་བརྗེད་མི་དགོས་ཀྱི་དེ་བརྗེད། དེ་འདྲ་དེ་གི་དྲན་མི་དགོས་ཀྱི་དེ་དྲན་ཡོང་ནི་ཟིག་ཡིན་ནི་རེད། ང་ཆ་ག་སུ་ཡིན་ན་རེད། ད་ཕ་མ་གི་དྲིན་ད་དེ་མོ་དེ་དེ་མོ་གི་དྲིན་ཆེན་ཡིན་ནི་དེ་རེད། ད་ཡིན་ན་དུས་ཚོད་དེ་ཡིན་ནི་ཡིན་ནི་སོང་གི་སོང་གི་སོང་གི་ག་ལེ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 ་ཧ་ར་དེ་འདྲ་དེ་གི་དེ་རེད་ཡ། འཇིག་རྟེན་པ་ཆ་ག་དཔེར་ན་དེ་རིང་དེ་གི་ཨ་མ་དེ་གི་ཤི་འགྱོ་གི་ན་ལ་ཞིག་གི་དེ་གི་འཇིག་རྟེན་གི་ཁམས་ནས་ཁོ་མི་ཆགས་གི་འདྲ་བོ་དེ་གི་བསམ་གྱི་འདྲ་བོ་དེ་གི་ཁིར་གེ་བསམ་ནི་རེད་ཟེར་ནི་རེད། དེ་མོ་བྱ་བ་སྤྱོད་པ་ཟིག་ལས་ནི་རེད། ད་སང་ཉིན་ ཇེ་ཡང་སོང་། སྣང་བརྙན་ཇེ་ཡང་སོང་། ད་ཟླ་ཕྱི་མའི་ནང་ཇེ་མེད། ད་ལོ་ཕྱི་མའི་བ་ལོང་དེ་ག་གཞི་ནས་མེད་དེ། ལ་དེ་ག་ཧར་ཧར་ལོ་ཆ་ཚིག་ནང་ལ་ཨ་མ་ཟིག་ཅིག་ཡོད་ད་མ་མྱོང་ནི་འདྲ་བོ་དེ་མོ་རེད་ཨ། དེ་མོ་གི་དག་ལོག་འགྱོ་བོ་ནི་ད་དེ་མི་ཆིག་གི་དེ་ཡང་སེམས་ཁམས་གི་དག་ཡང་ཁར་གི་འགྱུར་བ་ཟིག་གྱོ། ད་དེ་མོ་ཟིག་ཡིན་གི་བོ་ནི། དེ་ནས་དེ་རིགས་མེད་དེ་ཁྱེར་འོང་ད་ནི་དག་ད་དག་དེ་དྲིན་འདི་དག་དེ་རིགས་དྲན་དགོས་རེད། ད་དེ་དེ་རིང་རེད་ཨ། དེ་རིང་ང་ཅག་གི་སྒྲུང་གཞི་ནས་འདི་རེད། ཁྱེད་ཀྱི་འདི་རིགས་སོམས་ཟིག་དེ་ཟེར་དགོས་མ། ཁྱེད་ཀྱི་རང་རང་གི་དེ་ཁྱེར་འོང་། ཨ་མ་གི་རང་རང་ལ་ཅིག་ཡིད་དུ་བ་ད་རེ་དྲིན་ཆེན་ཡིན་དྲིན་དུ་བ་ད་དུ་བསམ་མི་ཤེས་ཀྱི་མེད་གི། དུ་འདང་རྒྱུ་བའི་དེར་ཅིག་ད་ནི། དེ་ནས་དུ་བ་ད་རེ་བཏང་ནས་ནི་དུ་བ་ད་རེ་དུ་བ་ད་ཨ་མ་གི་དུ་བ་དྲིན་དུ་དེ་ནས་དུ་བ་ད་དེ་དྲན་ནས་ཁྱེར་འོང་དུས་དེ་དེ་ནས་ཡང་བསྐྱར་དུ་བ་ད་གསར་གི་ནི་དྲིན་དྲན་པའི་བསམ་པ་ཧ་ཅང་གི་ཆེན་པོ་ཟིག་དུ་བ་ཐོན་ཡོང་ནི་རེད་རེད། དེ་ནས་དྲིན་དྲན་པའི་ཆེན་པོ་ཧ་ཅང་གི་བསམ་པ་ཟིག་དུ་བ་ཐོན་ཡོང་དུས་དེའི་རྔ་མ་དེ་ལ་རང་ཤུགས་ཀྱི་དུ་བ་ད་རེ་ད། དྲིན་དྲན་པ་དེ་མོ་ཟིག་ཡོང་དུས་ད་དྲིན་གཟོ་འདོད་ཀྱི་བསམ་པ་ཟིག་གི་དུ་ཁིར་གི་རང་ཤུགས་ཀྱི་ཡོང་ནི་ཟིག་ཡིན་ནི་རེད་དུ། དེ་མང་བོ་མང་བོ་ཨ་ཙི་ཟིག་ཅིག་དགོས་ནི་མ་རེད་དུ། རང་ཤུགས་ཀྱི་ཡོང་རེད་དུ། འོ་ད་ང་དེ་འདྲའི་དུ་ཨ་མ་དུ་དེ་ནས་དྲིན་ཆེན་ཟིག་ཡིན་ན་ནི་ཨ་མ་ཡོད་ན་ནི་ཡར་སོང་ངས་ཐུ་ཐུ་ཟིག་ཡེད་དགོས་བསམ་གྱི་འདྲ་ད་ནི་དུ་ད་དུ་འདྲ་བོ་ད། ད་མེད་ན་ནི་དུ་གང་ལྟར་རང་དུ་ང་ཞིག་གི་དུ་ད་ཤི་བོ་ལ་ཕན་པ་ཆོས་རེད། དེའི་ཐོག་ལ་ངས་ཡང་བསྐྱར་ཟིག་དགོས་བསམ་གྱི་འདྲ་བོ། དེ་མོ་བོ་དུ་ཡོང་ནི་རེད། དུ་ཡིན་ན། དེ་ནས་དེའི་ཐོག་ལ་དུ་བ་ད་རེས་དྲིན་དྲན་པ་དེའི་ཐོག་ལ་དུ་ཡང་བསྐྱར་ཡང་བསྐྱར་དེ་གི་བསམ་དགོས་རེད་དུ། དེ་ནས་དུ་བ་ད་སྤྱི་ཁྱབ་ཀྱི་དུ་ང་ཞིག་གི་དུ་བ་ད་དེ་རིང་སྒོམ་ཡེད་དུས་ང་ཞིག་གི་ནང་ཆོས་ཀྱི་ཐོག་ནས་ནི་སྒོམ་གི་དུ་བ་རྣམ་སྣང་ཆོས་བདུན་གྱི་སྒོམ་ལུགས་ཡོད་བ། དེ་དེ་རིང་ང་ཞིག་གི་འདི་ནས་བཤད་མི་དགོས། ཆོས་ཁྲིད་ཀྱི་ད་ཚོད་མང་བོ་བཤད་ཚར། ཁྱེད་ཞིག་གི་དེ་ནས་དུ་ཉོན་མི་ཤེས་ནས་ཡོད་ཀྱི་མ་རེད། དེ་ནས་རྣམ་སྣང་ཆོས་བདུན་གཉིས་དེ་རིགས་ཅིག་སོང་ར། གལ་ཏེ་དུ་ཅིག་ད་ང་ཞིག་གི་བོད་ཀྱི་དུ་བསྐྱེད་རིམ་བྱ་ལུགས་དང་འདི་ལོབས་སོང་ནོ་ཅིག་སྐྱོན་ཡོད་ཀྱི་མ་རེད། ད་གལ་ཏེ།